ད་ང་ཚོ་ད་དགོན་པ་རེད། བཤད་གྲྭ་སློབ་གྲྭ་རེད། སྐུ་ཡོན་གསན་སྦྱོང་གནང་ཡག་གི་ད་ཅིག་ག་རེ་ཞུ་དགོས་རེད། ཆ་རྐྱེན་ཐོག་ནས་རེད། སློབ་སྦྱོང་ཕུལ་མཁན་རེད། དེ་བཞུགས་ས་ཞལ་ལག་ག་ས་ཅི་ཐད་ནས་ད་གང་ལ་གང་འཚམ་ཞིག་ཡོད་པ་རེད། དེ་ཡིན་དུས་དེ་ནང་བཞིན་ཅིག་ད་ཅིག་མཐུན་རྐྱེན་འཛོམས་པོ་ཅིག་ཁག་པོ་རེད། དེ་ཡིན་དུས་གཙོ་ཆེ་ཤོས་སློབ་ཕྲུག་རྣམ་པ་ཚོ་གི་བཤད་གྲྭ་ཡིན་ན་འདྲ། དགོན་པ་ཡིན་ན་འདྲ། སློབ་གྲྭ་ཡིན་ན་འདྲ། ད་སློབ་སྦྱོང་ཧུར་ཐག་པ་ཐག་གནང་ཡ་དེ་ད་གལ་ཆེན་པོ་རེད། ད་ལོ་ད་དུང་དགུང་ལོ་ཆུང་བའི་སྐབས་ལ་སློབ་སྦྱོང་གནང་མ་ཐུབ་པ་ཡིན་ན། དགུང་ལོ་བགྲེས་ཡོང་དུས་སློབ་སྦྱོང་གནང་དགོས་ཐུགས་བསམ་ཡོད་པ་ཡིན་ན། སློབ་སྦྱོང་གནང་ཡ་གི་ད་ག་རེ་ཞུ་དགོས་རེད། དུས་སྐབས་མ་གཏོགས་ཤོར་ཚར་དུས། ད་གང་ས་ཅི་ཐད་ནས་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་སློབ་སྦྱོང་གནང་དུས་ད་དགུང་ལོ་ཆུང་དུས་སློབ་སྦྱོང་གནང་དུས་སྐུ་ངལ་མེད་པ་དེ་སུ་དང་སུ་ལའང་མེད་པ་རེད། དེ་ཡིན་དུས་ཡིན་ན་ཡང་ད་དགུང་ལོ་ཆུང་དུས་སློབ་སྦྱོང་མ་གནང་བ་ཡིན་ན་དགུང་ལོ་བགྲེས་པའི་སྐབས་ལ་ད་དཔེ་ཁག་པོ་རེད། དེ་ཡིན་དུས་གསུངས་འདུག་མཁས་པ་སློབ་པའི་དུས་ན་སྡོད། བདེ་བར་སྡོད་ན་མཁས་མིན་ཟེར་གསུངས་པ་ནང་བཞིན་གྱི་ད་སློབ་སྦྱོང་གནང་བའི་སྐབས་ལ་ད་དཀའ་ངལ་ཡོད་རེད་དེ། དེ་ཡིན་ན་ཡང་དེ་ཚོ་ཐུགས་བསམ་མ་བཞེས་ཀྱི་གཙོ་བོ་ད་དངོས་གནས་སློབ་སྦྱོང་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནས་གཙོ་ཆེ་ཤོས་དེ་ད་ཅིག་ཚུལ་ཁྲིམས་རེད། དེ་ཚོ་ཐོག་ནས་ཚང་མས་ཀྱི་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད། ཁྲིམས་ནི་རྒྱུ་དང་མི་རྒྱུ་ས་ཆེན་པོ། ཡོན་ཏན་ཀུན་ལྡན་འཇིག་རྟེན་ལྷག་པར་གསུངས། གསུངས་པ་ནང་བཞིན་གྱི་ད་ཚུལ་ཁྲིམས་དེ་ཚུལ་ཁྲིམས་དེ་མ་ཉམས་དེ་ད་ཅིག་མ་ཉམས་པ་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེའི་ཐོག་ལ་ད་བསླབ་པ་གསུམ་གྱིས་ད་ཕྱུག་དགོས་པ་རེད། དེ་དུས་སློབ་སྦྱོང་ཡག་པོ་ཅིག་གནང་དགོས་པ་རེད། སློབ་སྦྱོང་དེ་མ་གནང་བ་ཡིན་ན་ད་མ་འོངས་པ་ལ་རང་ལ་ཡང་ད་ཅིག་མི་ཚེ་འཕྲོ་བརླག་འགྲོ་ཡ་ཅིག་དེ་གཞན་གྱིས་ཅིག་བརྗེད་པ་ཡིན་ན་ཡང་གཞན་ལ་ཡང་ད་ཅིག་ཕན་ཐོགས་མེད་པ་དེ་འདྲའི་ཆགས་འགྲོ་གི་རེད། དེ་ཡིན་དུས་ཚང་མས་ཀྱི་སློབ་སྦྱོང་ཧུར་ཐག་པར་ཐག་གནང་རོགས་གནང་ཞུ་ཡ་དེ་འདྲ་ཅིག་ཡིན། དེ་ཡིན་དུས་ད་ལྟ་འདྲ་པོ་ཡིན་ན་ཐུགས་སྐབས་བཟང་པོ་ཅིག་ཐོབ་གནང་ཡོད་རེད། དེ་ཡིན་དུས་དེ་ཆུད་ཟོས་དུ་མ་འགྲོ་ཐོག་ལ་ད་སློབ་སྦྱོང་གནང་དགོས་རེད། ད་མ་འོངས་པ་ལ་ད་དགོན་པ་ཡིན་ན་འདྲ། བཤད་གྲྭ་ཡིན་ན་འདྲ། ད་སློབ་སྦྱོང་ཐོན་རིམ་བཞིན་དུ་ད་ང་ཚོ་ད་སྒྲུབ་ཁང་ཡག་པོ་ཚུགས་ཐུབ་ཡོད་རེད། ད་མ་འོངས་པ་ལ་སྒྲུབ་ཁང་བཞེངས་ཡག་གི་འཆར་གཞི་གནང་དགོས་རེད། དེ་བཤད་གྲྭ་འདྲ་དགོན་པ་འདྲ་པོ་ཡིན་ན་ད་མཐོང་ཆུང་གི་ད་ཅིག་ཆོ་ག་ཕྱག་ལེན་ཙམ་མ་ཡིན་པ། ད་ག་ཚོད་པོ་གཞུང་དཔེ་ཆ་རེད། ད་སྐད་རིགས་སྐོར་དེ་ཚོ་སློབ་སྦྱོང་གནང་དགོས་ཀྱི་རེད། དེང་སང་ད་ཅིག་ཚོགས་པ་གཅིག་པུ་ཚོགས་པའི་གི་ས་ཆོད་རྒྱུ་མེད་པ་རེད། དེ་ཚོ་དངོས་གནས་སློབ་སྦྱོང་གང་ས་ཅི་ཐད་ནས་ཅིག་བྱེད་ཐུབ་པ་ཡིན་ན། རང་ལ་ཕན་ཐོགས་ཡོང་བ་གཞན་ལ་ཕན་ཐོགས་ཡོང་བ་གཉིས་ཀ་དེ་ནས་བདག་ཉིད་དོན་དག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་བཤད་གྲྭ་ཡིན་ན་ཡང་ད་ཅིག་གཞུང་དཔེ་ཆ་ཙམ་མ་ཡིན་པ་མཐོང་ཆུང་ཅིག་ཡག་པོ་ཅིག་སྦྱང་གནང་ཐུབ་པ་ཡིན་ན་མ་འོངས་པ་ལ་ཅིག་བཤད་གྲྭ་ཅིག་མར་མཐར་ཕྱིན་གནང་བ་ཡིན་ན་དེ་ནས་ཅིག་ཆོ་ག་ཕྱག་ལེན་དགོངས་པ་ཅིག་ཆགས་བསྡད་པ་ཡིན་ན། དེ་གི་ཕན་ཐོགས་ཆེ་ཆུང་ཁག་ཁག་ཆགས་འདུག་དེ་ནི་ང་ཚོའི་ཡིད་བཞིན་ནོར་བུ་གསུངས་འདུག་བ། མཁན་པོ་ཡིན་ན་འདྲ། སུ་དང་སུ་ཡིན་ན་འདྲ། ད་རྒྱུད་སྡེ་རེད། ད་གཞུང་དཔེ་ཆ་གང་ས་ཅི་ཐད་ནས་སློབ་སྦྱོང་གནང་དགོས་རེད་མ་གཏོགས། དེ་ནས་ང་ད་སྡོམ་པ་འདོན་ཤེས་ཀྱི་མེད། ང་ཆོས་བཤད་ཤེས་ཀྱི་མེད་ཟེར་དེ་འདྲའི་ཆེད་གསུང་བ་གི་འགྲིག་ཡོད་མ་རེད། དེ་འདི་ད་རིང་ད་ཁྱེད་རྣམ་པ་དེ་དགོན་པ་ཡིན་ན་གྲྭ་ཚང་ཡིན་ན་ད་བཤད་གྲྭ་ཡིན་ན་སློབ་གྲྭ་ཡིན་ན་སློབ་སྦྱོང་ག་རེ་གནང་བ་ཡིན་ན་ཡང་གཞུང་དཔེ་ཆ་རེད། ད་མཐོང་ཆུང་ཕྱག་ལེན་རེད། ག་རེ་ཅིག་སློབ་སྦྱོང་གནང་བ་ཡིན་ན་གནང་ས་གི་ད་ཅིག་གོ་སྐབས་སོ་སོ་ཡོད་པ་རེད། དེ་གོ་སྐབས་དེ་རྩ་ནས་ཤོར་ནས་མ་རེད། ད་དེའི་ཐོག་ལ་ད་ཨིན་ཇི་དེ་ཡང་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེང་སང་ཅིག་གཞུང་དཔེ་ཆ་ཐོག་ནས་ད་ཅིག་དངོས་གནས་མཁས་པ་ཅིག་ཡོད་པ་ཡིན་ན་ད་མཐོང་ཆུང་ཆགས་ནས་མཁས་པ་ཡོད་ན་མར་གསུང་ས་ལ་ཐུག་དུས་ད་གསུང་མ་ཤེས་པ་ཡིན་ན་དེ་གི་ད་དངོས་གནས་ད་ཅིག་བར་ཆད་ཆེན་པོ་ཟེར་ན་མི་འདུག་ད་དངོས་གནས་བེད་སྤྱོད་མེད། ད་ཅིག་ཆོས་དེ་ད་མར་གསུང་མ་ཐུབ་པ། ཆོ་ག་ག་ཟེར་གོ་མི་ལ་ཕན་མ་ཐོགས་པ་དེ་འདྲ་ཡོང་གི་རེད། དེ་ཡིན་དུས་གཙོ་བོ་ད་མཐོང་ཆུང་རེད། ད་གཞུང་དཔེ་ཆ་ཡག་པོ་ཅིག་དགོངས་བསྡད་པ་ཡིན་ན་དེའི་ཐོག་ལ་སྐད་རིགས་ཡག་པོ་ཅིག་ཡོད་པ་ཡིན་ན་ད་ཨིན་ཇི་སྐད་རེད། ནེ་པ་ལི་སྐད་རེད། ད་བོད་སྐད་ནི་ཞུ་མ་དགོས་པ་རེད། དེ་ཚོ་ཚང་མ་ཅིག་གང་ལ་གང་འཚམ་ནས་དགོངས་བསྡད་པ་ཡིན་ན་ད་ཅིག་ མང་པོ་ཅིག་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད། དེ་ཡིན་དུས་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ད་དེང་སང་འདྲ་པོ་ཡིན་ན་སྔོན་མ་དང་འདྲ་གི་ཡོད་མ་རེད། སྔོན་མ་འདྲ་པོ་ཡིན་ན་ཁོ་རང་ད་ཅིག་དགོན་པ་དེ་ནས་བཀའ་ཆོས་གནང་བ་ཡིན་ན་དགོན་པ་དེ་མ་གཏོགས་གཞན་དག་གི་ཐོག་མཇལ་ཐུབ་ཀྱི་ཡོད་མ་རེད། ད་དེང་སང་དྲ་ལམ་ཚོ་དེ་ཚོ་གི་ད་ཅིག་ཚང་མ་ཡག་ཚར་དུས་ཡུ་ཊུབ་རེད། དེ་ནས་ཕེ་སི་བུག་རེད། གང་ཟག་སྤྱི་དོན་ཐོག་ལ་ཅིག་མར་བཀའ་ཆོས་གསུང་བ་ཡིན་ན་དང་ཕྱག་རྒྱུན་སྐོར་ལ་མར་བཀའ་སློབ་གནང་བ་ཡིན་ན་ཚང་མས་ཀྱི་ད་ཕྱི་རྒྱལ་ཁག་ཚང་མས་ཀྱི་མཇལ་རྒྱུ་ཡོད་པ་དང་། དེའི་ཐོག་ལ་དེ་ཁོང་ཚོ་གི་སློབ་སྦྱོང་བྱེད་རྒྱུ་ཡོད་པའི་གི་ད་གོ་སྐབས་བཟང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་སློབ་སྦྱོང་དེ་ད་ང་རང་གཅིག་པུ་མ་ཡིན་པ་ཅིག་ད་སེམས་ཅན་ཐམས་ཅད་ལ་ཅིག་ཕན་ཐོགས་ཡོད་པའི་ཕྱག་ལས་དེ་གནང་དགོས་རེད་བ། དེ་སྤྱིར་བཏང་གི་ང་ཚོ་ནང་པ་སངས་རྒྱས་པ་ཟེར་མཁན་དེ་གཙོ་བོ་གཞན་གཅེས་ཟེར་བ་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ལྡན་དགོས་ཀྱི་རེད། དེ་ཡིན་དུས་ད་ཆོས་ཉམས་ལེན་གནང་སའི་གསན་སྦྱོང་གནང་བྱས་ཏེ་ད་ནི་ང་རང་གཅིག་པུ་ཐུགས་བསམ་བཞེས་པ་ཡིན་དེ་གི་མ་འགྲིག་པ་རེད། ད་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོང་བ་དེ་འདྲའི་ཅིག་གནང་དགོས་པ་རེད། དེ་ཡིན་དུས་དེ་གནང་བར་བྱེད་པ་ལ་ད་ཅིག་གཙོ་བོ་ནི་ད་ཚུལ་ཁྲིམས་དེ་ངེས་པར་དུ་དགོས་དགོས་རེད། དེའི་ཐོག་ལ་ད་སྐུ་ཡོན་རེད། ཀུན་སྤྱོད་རེད། གང་ཟག་སྤྱི་དེ་ནི་གལ་ཆེན་པོ་རེད་ཆགས་བསྡད་པ་རེད། དེ་འདྲ་ཅིག་ཡོད་པ་ཡིན་ན་དངོས་གནས་མི་ཚེ་འདི་མི་ལུས་རིན་པོ་ཆེ་ཐོབ་པའི་དོན་གོ་ཆོད་པ་རེད་ལ། ད་ཕ་མ་གཉིས་ཀའི་དྲིན་ཡང་གསོས་པ་རེད། ལྷག་པར་དུ་རྩ་བའི་བླ་མའི་གི་ད་ང་ཚོ་ཚང་མའི་གི་ད་དངོས་གནས་རྩ་བའི་བླ་མ་ད་རྒྱབ་སྐྱོར་ད་ག་ཞུ་དགོས་རེད། ཀརྨ་པ་ཞུ་ན་མི་འདུག་ད་བདག་ཅག་ཐམས་ཅད་ཀྱི་གཙུག་གི་ནོར་བུ་འདྲ་པོ་ཅིག་རེད་བ། གང་ལ་ཕོག་པའི་ལྷ་དང་གཙུག་གི་ནོར་བུ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ད་དེ་ཚོ་བླ་མའི་རྣམ་པའི་གི་ཐུགས་དགོངས་ཐམས་ཅད་འགྲུབ་ཐུབ་པ་ཅིག་ཡོང་གི་རེད། དེ་མ་གཏོགས་བླ་མའི་ཐུགས་དགོངས་འགྲུབ་ཟེར་གི་དེ་ཅིག་དངུལ་རྩ་ཙམ་ཕུལ་ནས་བླ་མའི་ཐུགས་དགོངས་འགྲུབ་ཡ་ཅིག་མེད་པ་རེད། ང་ཚོ་གི་སློབ་སྦྱོང་ཡག་པོ་བྱས་ན་ཚུལ་ཁྲིམས་ཡག་པོ་ཅིག་སྲུང་ན་བསྟན་པ་དགོན་པ་ལ་ཅིག་ཞབས་འདྲེན་འཇོག་གནང་པ་ཡིན་ན་དེ་ལས་ལྷག་ས་མེད་པ་རེད། དེ་ཚོ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནས་གཙོ་ཆེ་ཤོས་དེ་ནི་དེའི་ཐོག་ལ་ད་ཅིག་ལྷག་བསམ་ཟེར་མཁན་ཅིག་བསྟན་པ་དགོན་པ་ལ་ལྷག་བསམ་ད་དགོན་པ་ཡིན་ན་བཤད་གྲྭ་སློབ་གྲྭ་ཡིན་ན་ད་དེ་ང་རང་གི་ད་དངོས་གནས་ཁང་པ་ཡིན་བསམ་པ་ཅིག་ད་ང་རང་གི་སློབ་སྦྱོང་བྱེད་ས་ས་ཆ་འདི་ཡིན། ད་དངོས་གནས་མི་ཚེ་འཁྱོལ་ས་ས་ཆ་འདི་འདི་ཡིན་ཟེར་ནས་ད་ལྷག་བསམ་ཅིག་དང་ཞེན་ཁོག་འཕགས་པའི་སྐད་མ་སོང་ཞེན་ཁོག་དེ་དགོས་པ་རེད་བ། དེ་མེད་པ་ཡིན་ན་ད་མི་གི་མཚན་གྱིས་མ་སོང་ན་ཚང་ཡོད་མ་རེད། དེ་མི་སློབ་སྦྱོང་ཡོད་མཁན་དེ་མང་པོ་ཅིག་ཡོད་པ་རེད། ཡིན་ན་ལྷག་བསམ་ཅིག་མེད་པ་ཡིན་ན་མི་གི་སྤུས་ཚད་མ་སོང་ན་མ་སླེབས་པ་རེད། དེ་ཡིན་དུས་དེ་ཡང་གལ་ཆེན་པོ་ཆགས་བསྡད་འདུག་དེ་ཡིན་དུས་ཚང་མས་ཀྱི་ཐུགས་ལ་དེ་འདྲ་ཞིག་གནང་ནས། དཀའ་ངལ་མ་བཟོད་པའི་ཐོག་ལ་ད་སློབ་སྦྱོང་ཧུར་ཐག་ཕར་ད་གནང་རོགས་བྱེད་ཞུ་ཡ་དེ་འདྲ་ཅིག་ཡིན། དེ་ད་ལྟ་འདི་ཕར་རྗེས་དུ་ང་ཚོ་ད་ཅིག་སྔོན་མ་ཡིན་ན་ད་དགེ་སློང་གི་སྡོམ་པ་ཞུ་མཁན་ཞུ་ཚར་མཁན་མང་པོ་ཅིག་ཡོད་པ་རེད། དེ་ནས་མང་པོ་ཅིག་ནས་ཕྱི་རྒྱལ་ཁག་རེད་ཁ་ཤས་ནས་མར་སྐྱ་སེར་ལ་ཕེབས་བྱས་ད་དགེ་སློང་ཉུང་ཉུང་དེ་འདྲ་ཅིག་ཆགས་བསྡད་པ་འདུག་བ། དེ་ཡིན་དུས་ད་ང་གི་ཡར་མར་ཅིག་བལྟ་བསྡད་དགོས་རེད། ག་འདྲ་དགོས་སར་བལྟ་ནས་ད་ག་འདྲ་དགའ་ས་རེད། དེ་ནས་མ་འོངས་པ་ལ་བསྙེན་རྫོགས་ཀྱི་སྡོམ་པ་ཆ་ཚང་ཅིག་བཞེས་ཐུབ་ན་ཡག་པོ་འདུག་དྲན་གྱི་འདུག་དེ་ཡིན་དུས་ང་ཚོ་གི་ད་མང་པོ་ཅིག་ནས་ད་དགུང་ལོ་ཆུང་དུས་ནས་ད་བར་དུ་ཅིག་ད་དགོན་པ་ལ་ཞུགས་ནས་སློབ་སྦྱོང་གནང་བསྡད་ཡོད་རེད། དེ་ཡིན་དུས་མ་འོངས་པ་ལ་ཐུགས་བསམ་བཞེས་ཡ་དེ་ཡང་ད་དངོས་གནས་བླ་མ་དཀོན་མཆོག་ལ་གསོལ་བ་འདེབས་ན་ཡང་དེ་ང་མ་འོངས་པ་ལ་གྲྭ་པ་ཡག་པོ་ཅིག་བྱས། བསྟན་པ་དགོན་པ་ལ་ཞབས་ཕྱི་འབྱོར་སོང་བའི་ཐུགས་བསམ་ཅིག་བཞེས་གནང་སྟེ་དེ་འདྲ་ཅིག་དགོངས་རེད་མ་གཏོགས་ད་ང་ག་འདྲས་རེད་ཡོང་རེད་ཡོང་མི་འདུག་ཏན་ཏན་མི་འདུག་གཅིག་བྱས་ན་གྲྭ་པ་ལོག་སྲིད་ཀྱི་རེད། སྐྱ་སེར་ལ་ཕེབས་སྲིད་ཀྱི་རེད། དེ་ཡིན་དུས་ད་ལྟ་ད་ཅིག་དེ་འདྲའི་བསྡད་དང་དགའ་བ་མིན་འགྲོ་བསམ་པ་དེ་འདྲའི་ཐུགས་བསམ་བཞག་པ་ཡིན་ན་དེ་མ་འགྲིག་པ་རེད་བ། ད་ཅིག་མི་ཟེར་མཁན་དེ་ལབ་ཐུབ་ཀྱི་མ་རེད། ཁོ་རང་ག་ཚོད་བ་ལས་ཀྱི་གར་སྟེགས་མ་གཏོགས་སེམས་ལ་གང་ཤར་མི་འདུག་ཟེར་མཁན་ཅིག་ཁ་དཔེ་འདུག་བ། དེ་ནང་བཞིན་རེད། དེ་ཡིན་ན་ཡང་རང་སོ་སོ་གི་ད་ཅིག་གཙོ་ཆེ་ཤོས་ཕྱག་ལས་ནང་ནས་གཙོ་ཆེ་ཤོས་ཀྱི་དོན་དག་ཆེ་ཤོས་དེ་གཟིགས་གནང་བྱས་དུས་དང་རྣམ་པ་ཀུན་ཏུ་བླ་མ་དཀོན་མཆོག་གསོལ་བ་འདེབས། ད་གྲྭ་པ་ཡག་པོ་ཅིག་ཆགས་དགོས་བསམ་པ་དེ་འདྲའི་ཐུགས་བསམ་དེ་དགོས་རེད། དེ་མ་གཏོགས་ཅིག་ག་འདྲས་རེད་འོང་བསམ་ནས་ཐུགས་བསམ་དེ་ནི་དོགས་པའི་སྒང་ལ་ལྷག་བསྡད་པ་ན་འདི་རྩ་ནས་མ་འགྲིག་པ་རེད། དེ་ཡིན་དུས་ད་གྲྭ་པ་ནི་གནང་ཚར་རེད། དགོན་པ་ནང་ནས་ཡུན་རིང་པོ་བཞུགས་ཚར་རེད། དེ་ཡིན་དུས་དེ་ནས་ཅིག་སྐྱ་སེར་ལ་མར་ཕེབས་གནང་བ་ཡིན་ན་དེ་གི་དངོས་གནས་རང་ཡིན་ན་ད་ད་ལྟ་བར་དུ་སྐུ་ངལ་སྐྱོན་ཆེན་འཕྲོ་བརླག་འགྲོ་བ་ཅིག་དང་གཞན་གྱི་རྗེས་ཟློས་ཡང་དང་མ་མཛད་པ་དེ་འདྲ་ཅིག་ཆགས་འདུག་རེད། དེ་འདྲ་མེད་པ་ཅིག་མ་ཤུགས་ད་གང་ལྟར་ སྤོབས་པ་ཐུག་པ་མ་ཉམས་པའི་ཐོག་ལ་ད་དངོས་གནས་གྲྭ་པ་ཡག་པོ་ཅིག་བྱེད་དགོས། སློབ་སྦྱོང་ཡག་པོ་ཅིག་བྱེད། བསྟན་པ་དགོན་པ་ལ་ཞབས་ཕྱི་ཞུ་དགོས་བསམ་པ་དེ་འདྲའི་ཐུགས་བསམ་བཞེས་ན་དེ་གལ་ཆེན་པོ་རེད། སྔོན་མ་གསུང་གི་འདུག་ད་ལྟ་མཉན་པ་རིན་པོ་ཆེ་གོང་མ་པའི་དགོན་པ་རུམ་བཏེག་དགོན་པ་མཉན་པ་ལ་བཞུགས་དུས་དེ་ད་དགུང་ལོ་70་ག་ཚོད་ཅིག་ཕེབས་ཚར་བ་ཡིན་ས་རེད། ད་དེ་དུས་དགོངས་པ་ད་ཤི་ར་བྱས་ནས་ད་གཟིམ་མལ་ནང་ལ་དེ་འདྲའི་གཟིམ་བཅུག་བསྡད་པ་རེད་ཟེར། དེ་ནས་ཉི་མ་གཅིག་ལ་གསུངས་འདུག་ཟེར། ད་ང་བྲག་སྒོ་ཐོན་སོང་གསུངས་འདུག་ཟེར། ད་ཁོང་རྣམ་པ་ལ་དེ་འདྲའི་ཅིག་ཐུགས་ཁྲལ་ཡོད་པ་རེད། དེ་ང་ཚོ་ལ་ནི་བཤད་མ་དགོས་རེད་བ། དེ་དེང་སང་ཅིག་ཕྱིའི་ཆ་རྐྱེན་ཐོག་ནས་ད་ཅིག་དཔེ་མི་སྲིད་ཡར་རྒྱས་འགྲོ་བ་རེད། དེ་ལ་བརྟེན་ནས་ང་ཚོ་ད་ཅིག་གྲྭ་པ་འདྲ་པོ་ཆགས་བཞག་པ་དེ་གའི་སྐྱོན་ཆ་མང་པོ་ཅིག་ཡོང་བསྡད་པ་རེད། ནང་གི་ཆ་རྐྱེན་དང་ནི་ད་ཇེ་སྡུག་ཇེ་སྡུག་འགྲོ། མཐུན་རྐྱེན་ཆ་རྐྱེན་ཆ་ནས་ད་མི་མཐུན་པའི་ཆ་རྐྱེན་ཆ་ནས་ད་ཇེ་མང་འགྲོ་ཚར་དུས་དཔེ་དཀའ་ལས་ཁག་པོ་དེ་རེད་འདུག་ལྷག་པར་དུ་ང་ཚོ་གི་ད་དུས་རྒྱུན་དུ་དེ་ཊེ་ལི་ཕོན་དེ་ད་དགོས་དགོས་རེད་ལ་བེད་སྤྱོད་གནང་དགོས་དགོས་རེད། ཡང་མ་འབྲེལ་བ་གནང་དེ་གལ་ཆེན་པོ་རེད། ཡིན་ན་གཟབ་གཟབ་གནང་དེ་གལ་ཆེན་པོ་རེད། དེའི་ཐོག་ནས་དགོན་པ་ལ་བཞུགས་བསྡད་པ་ཡིན་ན་ཅིག་འབྲེལ་བ་གནང་ས་འདི་ཕ་ད་ཅིག་མི་སྐྱ་ཕོ་མོ་རེད་སོང་ན། དེ་ལ་བརྟེན་ནས་དེ་ནི་སྐྱོན་ཆ་མང་པོ་ཅིག་ཡོང་སྲིད་རེད་བ། དེ་ཚོ་ཐོག་ལ་ཐུགས་བསམ་བཞེས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནི་ད་ཅིག་སྐྱ་ས་ལ་བབས་ན་ད་སྐྱིད་པོ་ཡོད་མེད་དེ་ན་ང་ཚོ་ལ་སྐྱ་ས་བབས་འདི་ནི་མང་པོ་ཅིག་ཡོད་རེད་བ། དེ་ཚོ་བཀའ་འདྲི་གནང་ད་ག་འདྲས་འདུག་ད་སྐྱིད་པོ་འདུག་མི་འདུག་ད་སྐྱ་ས་ལ་བབས་ནས་ཉིན་མོ་ནས་བཟུང་སྟེ་ད་སློབ་སྦྱོང་བྱེད་ས་ནས་ད་བེད་སྤྱོད་བཏང་ས་མེད་ཚར་བ། དེ་ཡིན་དུས་ད་ཅིག་དཀའ་ལས་རྒྱབ་ས་ནས་འཕྲོ་བརླག་དེ་ཡིན་དུས་ད་དེ་ཉིན་མོ་ནས་རང་སོ་སོ་ཁ་ལག་དེ་རང་སོ་སོ་འཚོལ་དགོས་རེད། དེ་ཡིན་དུས་དེ་འདྲའི་དུས་ཚོད་དུ་ཐུག་ཚར་དུས་དཔེ་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ཐུགས་བསམ་བཞེས་བྱས་ན་ད་ལྟ་ལས་ད་ཐུགས་ཅི་ཙམ་ད་ད་ལྟ་ལས་ད་ཅིག་ཡང་ཙམ་ཅིག་མེད་པ་རེད། དེ་ཡིན་དུས་དེ་བར་ཆད་ཟེར་མཁན་དེ་ཡོད་སྲིད་ཀྱི་རེད། དེ་ཡིན་དུས་དེ་ཅིག་དེའི་དབང་དུ་མ་ཤོར་བ་ཅིག་རང་རང་སོ་སོ་གི་དུས་དང་རྣམ་པ་ཀུན་ཏུ་ཅིག་གཟབ་གཟབ་ཅིག་གནང་བསྡད་པ་ཡིན་ན། དེ་ལ་བརྟེན་ནས་བརྒྱ་ཆ་100་ཡག་པོ་བྱུང་ཡོང་གི་རེད། དེ་ཡིན་དུས་ད་མང་པོ་ཞུ་ནས་དོན་དག་མི་འདུག་དུས་དང་རྣམ་པ་ཀུན་ཏུ་ཞུ་དང་ཞུ་བཞིན་པ་ཡིན་འདུག་དེ་ཡིན་དུས་དེ་མ་གཏོགས་ད་ང་ཚོ་ད་ག་སོ་གོ་བཤད་གྲྭ་ནས་རེད། དགོན་པ་ནས་ད་ཆོས་ཚོགས་ཁག་ལ་བླ་མ་འདི་ཚོ་ཕར་བཏང་དུས་ཨིན་ཇི་མ་དགོངས་ནས་ད་ཟླ་བ་མང་པོ་ཅིག་ལྷག་འགྲོ་གི་འདུག་མཚམས་མཚམས་ནས་ཞལ་ལག་ག་རེ་བཞེས་དགོས་གསུང་མ་ཤེས་པ། འགྲོ་སྟངས་འདུག་སྟངས་མི་ཤེས་པ་དེ་འདྲ་ཆགས་ཡོང་དུས་དེང་སང་དུས་ཚོད་ལ་སྐད་རིགས་ཟེར་མཁན་དེ་དཔེ་གལ་ཆེན་པོ་ཆགས་རེད། དེ་ཚོ་ཐོག་ལ་ག་སོ་གོ་སློབ་སྦྱོང་གནང་ཡ་དེ་གལ་ཆེན་པོ་དང་གཙོ་ཆེ་ཤོས་ནི་ད་མཐོང་ཆུང་རེད། གཞུང་དཔེ་ཆ་རེད། དེ་ཚོ་དངོས་གནས་སློབ་སྦྱོང་ཡག་པོ་ཅིག་གནང་ཡ་དེ་གལ་ཆེན་པོ་རེད། དེ་ནས་ད་ཞུ་ཡ་མཐའ་མ་གཅིག་ལ་ད་དཀོན་མཆོག་དེ་ཚོ་ད་ལ་ཕར་ཅིག་མཇལ་དུས་གང་ལ་གང་འཚམ་ཅིག་ཡག་པོ་ཅིག་རེད་དེ་གི་འདུག་ད་དུང་ཡིན་ན་ཡིན་རེད་བ། དེ་ང་ཚོ་དགོན་པ་འདྲ་པོ་ནས་ཕྱི་ལོགས་མི་མང་ག་པ་ག་ས་ནས་མི་མང་པོ་ཅིག་དགོན་པ་མཇལ་ག་ཡོང་བསྡད་ཀྱི་འདུག་བ། དེ་ཚོ་མི་ཟེར་མཁན་དེ་དངོས་གནས་ལེགས་པའི་ཡོན་ཏན་དེ་གང་ཡིན་པ་དེ་རྩ་ནས་ཤེས་ཀྱི་མ་རེད། ད་དཀོན་མཆོག་ཐོག་ནས་ཅིག་མ་མཛད་པ་བསྟན་ཚོ་འདི་ཚོ་ཚང་མ་ཁྱབ་བསྒྲགས་བཏང་ནས་དེ་ནས་བྱེད་ཀྱི་རེད། སྔོན་མ་འདྲ་པོ་ཡིན་ན་ཁོ་རང་མི་རེ་རེ་གཉིས་ཀྱིས་མཐོང་ནས་ད་ཅིག་མ་ཅིག་སྨད་ར་བཏང་ཡ་དེ་འདྲའི་ཟེར་ན་མི་འདུག་ད་ཅིག་མ་མཛད་པའི་དེ་ནི་སྐད་ཆ་མང་པོ་ཅིག་བཤད་དགོས་རེད་བ། དེང་སང་འདྲ་པོ་དྲ་ལམ་བརྒྱུད་ནས་ད་ཁོ་རང་ལམ་སང་ཁོ་རང་ལས་ཀ་སྡུག་པ་ག་རེ་ལས་པ་ཡིན་ན་ལམ་སང་འཛམ་བུ་གླིང་གི་ཧ་གོ་དེ་འདྲ་ཡོང་གི་རེད། དེ་ཡིན་དུས་དེ་ཚོ་ཚང་མ་ག་སོ་ག་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད་འདུག་དེ་ལྷག་པར་དུ་ད་མང་པོ་ཅིག་ལ་ཕེ་སི་བུག་དང་དེ་ཚོ་ཡོད་པ་རེད། དེ་ཚོ་ནང་སྐུ་པར་འདྲ་མིན་རྩ་ནས་མ་བསྐྱོན། རེད་པ། ཅིག་པར་བསྐྱོན་པ་ཡིན་ན་ཁོང་ནས་གཟན་ཤམ་ཡག་པོ་ཅིག་བསྣམས་བསྡད་པ་དེ་ཚོ་པར་བསྐྱོན་དགོས་མ་ཁ་ཤས་ཀྱི་ད་ཅིག་ང་མ་ཤེས་ངས་མང་པོ་ཅིག་གང་མཇལ་མ་སོང་། དེ་ཡིན་ན་ད་ཡར་མར་གོ་དེ་ཁ་ཤས་ཀྱི་ཅིག་ན་བཟའ་འདྲ་མིན་བསྣམས་ནས་དེ་འདྲའི་ཕེ་སི་བུག་ལ་དེ་འདྲའི་ཅིག་རྒྱག་གི་འདུག་ཟེར་གོ་གི་འདུག་དེ་ཚོ་ཡིན་ན་རྩ་ནས་མ་བཞག་ནོ་རེད་པ། ག་རེ་ཟེར་ན། མིག་ལྟོས་ཡག་རྟགས་ཟེར་ཆེ་ཡག་རྣམ་པ་དེ་འདྲའི་གནང་ཚོ་དང་ཆུང་བ་འདོན་ཚོ་པོ་ད་དེ་ཡག་པོ་ཡིན་ས་རེད་ས་ནས་དེ་རྗེས་སུ་འཇུག་ཡག་གི་ཉེན་ཁ་ཡོད་པ་རེད། དེ་ཚོ་དེ་ནི་ཕེ་སི་བུག་དེ་ཚོ་ག་རེ་བརྩི་ན་བརྩི་ན་ནི་མ་འགྲིག་ན་གང་ཡོད་མ་རེད་བ། བློ་སྦྱོང་རེད། ཡིན་ན་ཡང་ད་སྐུ་པར་འདྲ་མིན་བཞག་ཡག་ཅིག་དང་དེ་འདྲ་རྩ་ནས་མ་གནང་རོགས་གནང་། གལ་ཆེན་པོ་རེད་བ། ད་ད་ལོ་འདྲ་པོ་ཡིན་ད་ལོ་མང་པོ་ཅིག་ལ་བཤད་གྲྭ་འགྲོ་ནས་ན་ནིང་འདྲ་པོ་ཡིན་ན་ང་ཚོ་དེ་བཤད་གྲྭ་ནས་ད་ཅིག་དཔའ་རྟགས་ཅིག་བཞེས་པ་རེད་བ། དེ་སྤྱི་བཏང་གི་ད་དེ་འདྲའི་གལ་ཆེན་པོ་རེད། ཡིན་ན་ཡང་སྤྱི་ཡོངས་ནས་ཐུགས་བསམ་བཞེས་པ་ཡིན་ན་དེ་དཔེ་ཡག་པོ་རེད། དགོན་པའི་གི་མཚན་ཤས་རེད། དེ་ག་ནང་བཞིན་གི་ད་ཅིག་གང་ས་ཅི་ཐད་ནས་མིག་གིས་མཇལ་དུས་ད་དངོས་གནས་སློབ་སྦྱོང་གནང་གྲུབ་འབྲས་མ་སོང་བ་ཆ་ཚང་ཅིག་མཇལ་བསྡད་དགོས་རེད། དེ་ཡིན་དུས་ཚང་མས་གི་དེ་ནས་འཐུས་ཤོར་མ་འགྲོ་བར་སློབ་སྦྱོང་ཧུར་ཐག་པ་དང་གནང་རོགས། དེ་རྩོད་པ་ཡང་ནས་རྩོད་གནང་དགོས་རེད། རེད་བ། དེ་ག་ནང་བཞིན་གྱི་འཛིན་གྲྭ་ཡིན་ན་ཁྲིག་ཁྲིག་ཕེབས་གནང་རེད་བ། དེ་བཀའ་དགོངས་མ་དགོངས་བྱུང་ན་ད་མཁན་རིན་པོ་ཆེ་རྣམ་པ་ལ་བཀའ་འདྲི་ཞུ་ས་རེད། དེ་ཚོ་ཕར་ཞུ་གནང་བྱས་སློབ་སྦྱོང་ཧུར་ཐག་པ་དང་གནང་དགོས་རེད། དེ་ཡིན་མ་གཏོགས་འཐུས་ཤོར་འགྲོ་བ་ཡིན་ན་ད་འཐུས་ཤོར་ཟེར་མཁན་དེ་གཅིག་ཤོར་སོང་བའི་རྗེས་དེ་ལ་ཇེ་སྡུག་ཇེ་སྡུག་མ་གཏོགས་དེ་ནས་ཡག་རུ་འགྲོ་རྒྱུ་ཡོད་མ། དེ་ཚོ་ཐུགས་བསམ་བཞེས་གནང་བྱས་སློབ་སྦྱོང་ཧུར་ཐག་པ་དང་གནང་རོགས་གནང་། དེ་འདྲ་ཞུ་བ་ཡིན། དེ་ནས་ད།